And welcome back to CNN special live coverage. Right now, opening statements are just starting in the hush money trial of Donald J. Trump. རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་པ་གི་ཁྲིམས་འགལ་གྱོད་གཞི་དང་འབྲེལ་བའི་ཁྲིམས་བཤེར་ཉིན་དང་པོ་དང་གཉིས་པ་གི་ནང་ལ་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་རྣམ་པ་ཚོ་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཉེ་ཆར་ངས་ཌོ་ནལ་ཊམ་པ་གི་ཁྲིམས་འགལ་གྱོད་གཞི་འདི་དང་འབྲེལ་བའི་ངོ་སྤྲོད་བརྙན་ཐུང་ཅིག་བཟོས་བཞིན་ཡོད། བརྙན་འདིའི་ནང་ལ་ཌོ་ནལ་ཊམ་པ་དང་ཨ་རིའི་གི་འདུ་བརྙན་གཏོང་མཁན་བུ་མོ་འདི་གཉིས་བར་ལ་འབྲེལ་བ་བྱུང་ཡོད་མེད་དང་གཅིག་ཕོ་མོ་གི་འདུ་འབྲེལ་བྱུང་ཡོད་མེད། ཕྱིས་སུ་གནས་ཚུལ་དེ་2016ལོ་ལ་འོས་ཤོག་གི་སྐབས་སུ་ཨ་ནི་བུ་མོ་དེ་གི་གནས་ཚུལ་འཛམ་བུ་གླིང་ལ་ཕྱིར་བསྒྲགས་བྱེད་ཡ་གི་འབད་བརྩོན་བྱས་ཡོད་རེད་དམ་མ་རེད། ཨ་ནི་རྗེས་ལ་མོ་ལ་ཌོ་ནལ་ཊམ་པ་གིས་ཌོ་ལར་ཁྲི་13སྤྲད་ནས་མོ་གི་མཚན་རྟགས་རྒྱབ་ཀྱི་གནས་ཚུལ་དེ་ཕྱི་ལ་མི་གྱར་གི་ཨ་ནི་འབད་བརྩོན་བྱས་ཡོད་རེད་དམ་མ་རེད། ཨ་ནི་ད་ལོ་ཉེ་ཆར་རང་ལ་ཨ་ནི་ཁྲིམས་བཤེར་འདི་དང་འབྲེལ་བའི་སྒང་ནས་ཨ་རི་གི་ཇུ་རི་ཨ་ནི་གྱོད་གཞི་ཐག་གཅོད་ལྷན་ཚོགས་གདམ་སྟངས་དང་གཅིག་དེ་འདྲའི་སྐོར་བརྙན་ཐུང་འདི་ནང་ལ་གཟིགས་པ་ཡིན་ན་ཆ་ཚང་གསལ་ཞིང་གསལ་བ་རྣམ་པ་ཚོ་ལ་གསུངས་ཡོད། ཨ་ནི་ང་ཚོ་དེ་རིང་གི་བརྙན་འདིའི་ནང་ལ་ཨ་ནི་ཁ་སང་དང་གཅིག་ཁེ་ཉིན་ག་གི་དང་ཉིན་གཉིས་རིང་ལ་ཁྲིམས་བཤེར་དངོས་སུ་སོང་བསྡད་པའི་གི་དེའི་ནང་ལ་གནས་ཚུལ་ག་རེ་ག་རེ་བྱུང་མེད་རྣམ་པ་ཚོ་རོབ་ཙམ་དེ་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་འདས་པའི་ཉིན་གཉིས་རིང་གི་ཁྲིམས་བཤེར་གྱི་གནས་ཚུལ་རྣམ་པ་ཚོ་ལ་ངོ་སྤྲོད་མ་བྱས་སྔོན་ལ་ཨ་ནི་ཁྲིམས་ར་ཏོག་ཙམ་ངོ་སྤྲོད་བྱས་པ་ན་ཡག་པོ་འདུག་བསམ་སོང་། ད་དེ་རིང་ཁྲིམས་ར་འདི་ཚུགས་འོང་དུས་ཙམ་པ་ལ་ཁྲིམས་དཔོན་ཅིག་ཡོད་རེད་བ། དབྱིན་ཇིའི་སྐད་ནང་ལ་ཇཇ་ཟེར་བ་དེ་མི་འདི་ཆགས་ཡོད་རེད། ཧུའང་མར་ཆན་ཟེར་བ་དེ། ད་ཌོ་ནལ་ཊམ་པ་ལ་ཚུར་ཁྲིམས་གཏུག་མཁན་གྱི་གཙོ་བོ་ཁྲིམས་རྩོད་པ་དེ་མི་རིགས་ནག་པོ་གི་ཁྲིམས་རྩོད་པ་ཨེ་ཝན་བྷྲེག་ཟེར་བ་དེ་ཆགས་ཡོད་རེད། ཁོ་རང་ལ་ཕྱག་རོགས་བྱེད་མཁན་གྱི་མི་ཇོ་ཤུ་བ་སི་ཊིན་ག་ལ་ཟེར་བ་དང་གཅིག་སུ་ཟན་ཧོ་ཕིན་གར་ཟེར་བ་དང་གཉིས། ཁི་རི་སི་ཊོ་ཕར་ཁོན་ཝེལ་དང་གསུམ། མེ་ཐིའུ་ཁོ་ལན་ཇེ་ལ་ཟེར་བ་དང་བཞི། རེ་བེ་ཀ་ཟེར་བ་དང་ལྔ། ཁེ་ཐ་རིན་ཨེ་ལི་ཟེར་བ་མི་དྲུག་ཁོ་རང་ཚོ་གཙོ་བོ་མི་བདུན་ཡོད་པ་རེད། ད་ཊམ་པ་ལ་ཚུར་ཁྲིམས་གཏུག་མཁན། ད་ཊམ་པ་གི་ཕྱོགས་གཏོགས་ཁོ་ལ་ཊམ་པ་ལ་ཕར་ཌི་ཕེན་ཌི་བྱེད་མཁན་གྱི་ཁྲིམས་རྩོད་པ་གཙོ་བོ་དེ་ཊོཌ་བྷི་ལན་ཆི་ཟེར་བ་དང་གཅིག་ཁོ་རང་གི་ལས་རོགས་ཨ་ནི་ནི་ཁི་ལེ་ཟེར་བ་དང་གཉིས། ཨེ་མི་ལི་བོ་ཟེར་བ་དང་གསུམ། ཁེ་ཐ་རིན་ཝོ་ཊིན་ཟེར་བ་དང་བཞི། ཧེ་ལི་ན་ཧོ་པ་ཟེར་བ་དང་ལྔ། ཁི་རི་སི་ཊོ་ཕར་ཁའི་ཟེར་བ་དང་དྲུག་ཨ་ནི་ཁི་ལིབ་ཧོ་པར་ཟེར་ཁོ་རང་ཚོ་མི་བདུན་འདུག་ད་བྱས་ཙང་དེ་རིང་གི་ཁྲིམས་ར་འདི་ཚོགས་དུས་ཙམ་པ་ལ་ཁྲིམས་དཔོན་ཨ་ནི་ཧུའང་མར་ཆན་ཟེར་བ་དང་གཅིག་ཨ་ནི་ཁྲིམས་གཏུག་མཁན་གྱི་ཕྱོགས་གཏོགས་གཉིས་ལ་ཁྲིམས་རྩོད་པ་མི་བདུན་བདུན་བྱས་རོགས། ད་འོ་ན་ཁྲིམས་རྩོད་པ་བདུན་བདུན་བྱས་པའི་ཤོག་ཁག་འདི་གི་བར་ལ་ཁ་སང་ཉིན་གཉིས་ཀྱི་རིང་ལ་ཁྲིམས་བཤེར་གྱི་ཉིན་དང་པོ་དང་གཉིས་པའི་གི་རིང་ལ་གནས་ཚུལ་ག་རེ་ག་རེ་བྱུང་བ་རེད་ལབ་དུས་ཙམ་པ་ལ་ང་ཚོ་ཨ་རི་ནིའུ་ཡོག་མངའ་སྡེ་གི་ཁྲིམས་ཀྱི་འགྲོ་སྟངས་ལ་བལྟས་པ་ཡིན་ན། ཨ་ནི་ཁྲིམས་བཤེར་གྱི་སྐབས་སུ་རིམ་པ་12བརྒྱུད་དགོས་རེད་ཟེར་བ། ད་ཁ་སང་ཉིན་དང་པོ་དེ་ལ་རིམ་པ་བཞི་པ་དེ་སླེབས། དེ་སྐབས་སུ་ག་རེ་རེད་ཟེར་བ་ན་opening statement ཟེར་བ་རེད། ད་འདི་ཨ་ནི་ཤོག་ཁག་གཉིས་ཀ་གི་ཁྲིམས་རྩོད་པ་སོ་སོ་གི་དཔང་རྟགས་དང་གཅིག་དཔང་མི་ག་རེ་ཡིན་མིན་རོབ་ཙམ་ཅིག་ཨ་ནི་གྱོད་གཞི་ཐག་གཅོད་ལྷན་ཚོགས་ལ་ཡར་སྤྱན་འབུལ་བྱས་རེད། ཇུ་རི་ལ་ཇུ་རི་མི་12ཡོད་ཁ་སང་ངོ་མ་བདམས་ཚར་བ་ནང་བཞིན། ད་འདིའི་རྗེས་ཀྱི་ཉིན་གཉིས་པ་དེ་ལ་ག་རེ་ཟེར་ཟེར་བ་ན་ཨ་ནི་རིམ་པ་ལྔ་པ་དེ་ལ་prosecution case ཟེར། ད་འདིའི་གི་ནང་ལ་ཨ་ནི་ཌོ་ནལ་ཊམ་ལ་དེ་རིང་ཚུར་ཁྲིམས་གཏུག་མཁན་Manhattan District Attorney ཁོ་ཚོ་གིས་ཊམ་པ་གི་ཁྲིམས་འགལ་གྱི་ལས་ཀ་འདི་འདྲ་འདི་འདྲ་བྱས་ཤག་ང་ཚོ་ལ་དཔང་རྟགས་འདི་འདི་ཡོད། ཨ་ནི་དཔང་མི་འདི་འདི་ཡོད་ལ་ནི་ད་ཁྲིམས་ར་ལ་ཡང་སྤྱན་འབུལ་བྱས། ཁྲིམས་ར་སྤྱན་འབུལ་བྱེད་དུས་ཙམ་པ་ལ་སྤྱན་འབུལ་བྱེད་ས་གཙོ་བོ་དེ་ག་རེ་རེད། ཁྲིམས་དཔོན་ལ་མ་ཡིན་པ་བྱས། ཨ་ནི་གྱོད་གཞི་ཐག་གཅོད་ལྷན་ཚོགས་ལ་ནི་མི་12ཀྱི་བ་དེ་ཆགས་དགོས། ད་འདིའི་གི་མི་12དེ་ག་རེ་ག་རེ་ཡིན་མིན་རྣམ་པ་ཚོ་ཧ་གོ་གི་མེད་ན་ངེད་ཀྱི་བརྙན་དང་པོ་ནས་འདི་ལ་གཟིགས་དང་ནི་གསལ་བོ་བྱས་ནས་ངས་བཤད་བཞག་ཡོད། ད་ཁོ་ཚོ་གི་ཁ་སང་ཉིན་གཉིས་ཀྱི་རིང་ལ་ཨ་ནི་དཔང་མི་དང་པོ་ད་ཁྲིམས་ར་ལ་སྐད་བཏང་ཡོད་རེད། དེ་སུ་རེད་ཟེར་བ་ན་ཌེ་ཝིཌ་བེ་ཀར་ཟེར་བའི་མི་འདི་ཆགས་དགོས། ད་འདིའི་གི་མི་འདི་སུ་རེད། ཁོ་གི་ལས་ཀ་ག་རེ་བྱེད་དགོས་རེད། ཨ་ནི་ཁོ་གྱོད་གཞི་འདིའི་ནང་ལ་ག་འདྲས་བྱས་ནས་འབྲེལ་བ་ཆགས་རེད་ལབ་ན་མི་ཚང་མས་དྲི་བ་བཀོད་དགོས་རེད། ད་ཌེ་ཝིཌ་བེ་ཀར་ཟེར་བའི་གི་མི་འདི་ད་ལྟ་ལོ་72ལ་ནང་གི་ཨ་རི་གི་མི་ཅིག་ཆགས་ཀྱི་ཡོད། ཁོ་རང་གི་ལས་ཀ་གཙོ་བོ་ག་རེ་རེད་ཤག་ཟེར་བ་ཡིན་ན་སྔོན་མ་ཡིན་ན་ཨ་ནི་རྩོམ་སྒྲིག་པ་དང་གཅིག་ཨ་ནི་འགན་འཛིན་ཆགས་པ། འགན་འཛིན་གཙོ་བོ་དེ་CEO ལབ་དགོས་རེད་བ། ད་ཁོ་ག་རེ་གི་འགན་འཛིན་དང་རྩོམ་སྒྲིག་པ་རེད་ཡོད་ཟེར་བ་ན་ཨ་རི་གི་གསར་ཁང་དང་གཅིག་དུས་དེབ་ཅིག་དེ་འདྲ་གཏོང་མཁན་ཨ་ནི་American Media ཟེར་བ་དེ་གི་རྩོམ་སྒྲིག་པ་དང་གསར་ཁང་ཅིག་གསར་ཁང་དེ་གི་འགན་འཛིན་བྱེད་ཀྱི་ཡོད། ད་མི་འདི་གི་ཨ་ནི་དེ་གི་ལས་ཀ་བྱེད་བསྡད་པའི་སྐབས་སུ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ན་དབྱིན་ཇིའི་སྐད་ནང་ལ་catch and kill ཟེར་བ། ད་སོ་སོ་དང་འབྲེལ་བའི་གསར་འགྱུར་དང་གཅིག་གནས་ཚུལ་མི་ལེགས་པ་ཅིག་འདུག་པ་ཡིན་ན་དེ་ལམ་སང་ཚུར་ཉོ་ནས་དེ་གི་གནས་ཚུལ་དེ་རྩ་མེད་བཟོ་དགོས། ད་ཁོ་གིས་2015གི་ལོ་ལ་སྲིད་འཛིན་ཟུར་པ་ཊམ་དངོས་སུ་སྲིད་འཛིན་གྱི་འོས་མི་གི་མ་ལངས་སྐབས་སུ་ལོ་གཅིག་གི་གོང་ལ་ནི་ཊམ་དང་འབྲེལ་བའི་གནས་ཚུལ་མི་བཟང་བ་དེ་འདྲ་འདུག་པ་ཡིན་ན། ནི་ཁོ་གི་གནས་ཚུལ་ཚོ་ཉོ་ནས་རྩ་མེད་བཟོ་གི་ཡིན་ལབ་ནས་ཁོ་གཉིས་བར་ལ་ཨ་ནི་དེ་འདྲའི་གི་ཅིག་མོས་མཐུན་བྱུང་སོང་ལབ་ནས་བཤད་ཀྱི་འདུག་ད་དེ་ནས་ཁོ་གིས་ཊྲམ་ཕ་གི་སྐོར་ལ་གནས་ཚུལ་མི་བཟང་བ་ཉོ་ནས་རྩ་མེད་བཟོ་ཡོད་པ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་མེ་རི་ཀན་གྱི་མོ་ཌེལ་བུ་མོ། ཨ་ནི་ཁེ་རེན་མེག་ཌུ་གལ་ཟེར་བ་བུ་མོ་ཅིག་འདུག་འདིས་ཨ་ནི་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། 2006 དང་གཅིག 2005 དང་6 གི་ལོ་ལ་ཌོ་ནལ་ཊྲམ་ཕ་དང་མོ་རང་གཉིས་བར་ལ་ཡང་རྦད་དེ་ཕོ་མོ་གི་འབྲེལ་བ་ཟླ་བ་དྲུག་བདུན་ཅིག་གི་རིང་ལ་ཡོད་ལབ་ནས་གནས་ཚུལ་དེ་འདྲ་ཞིག་ཡང་འདུག་འདིའི་བུ་མོ་འདི་གི་གནས་ཚུལ་འདི་ཨ་ནི་ཕྱི་ལོགས་ལ་ཁྱབ་བསྒྲགས་མ་བྱས་སྔོན་ལ་ཨ་ནི་ཌེ་བིད་ཕེ་ཀར་ཟེར་བ་འདི་གི་གནས་ཚུལ་འདི་ཉོ་ནས་མོ་ལ་ཌོ་ལར་ཁྲི་15་སྤྲད་ནས་གནས་ཚུལ་འདི་རྩ་མེད་བཟོས་ཤག་དེ་མ་ཡིན་པ་ཨ་ནི་ཊྲམ་ཕ་ཊ་ཝར་ལ་ལས་ཀ་བྱེད་མཁན་གྱི་སྒོ་སྲུང་བ་མི་གཅིག་གིས་ཡང་དཀྲོག་གཏམ་བཟོ་འདྲ་ག་རེ་བཤད་ཡ་འདུག་ཟེར་བ་ན། ཌོ་ནལ་ཊྲམ་ཕ་གིས་ཨ་ནི་ཁོ་རང་གི་ཊྲམ་ཕ་ཊ་ཝར་ལ་ལས་ཀ་བྱེད་མཁན་བུད་མེད་ཅིག་དང་མཉམ་དུ་ཉེ་འབྲེལ་བྱས་ནས་ཨ་ནི་དེ་ལ་ཕྲུ་གུ་ཅིག་བཟོ་བ་རེད་ལབ་ནས་ཡང་དེ་འདྲའི་གི་དཀྲོག་གཏམ་ཅིག་བཤད་ཡ་འདུག་དེ་ལ་ཡང་ཌེ་བིད་ཕེ་ཀར་ཟེར་བ་འདི་གིས་སྒོར་མོ་ཁྲི་30་སྤྲད་ནས་གནས་ཚུལ་དེ་ཉོ་བ་ཡིན་ལབ་འདུག་ད་ཡིན་ན་ཕྱིས་སུ་བརྟག་དཔྱད་བྱས་ཡོང་དུས་ཙམ་པ་ལ་དེའི་གནས་ཚུལ་དེ་རྫུན་མ་ཡིན་པ་ར་སྤྲོད་འདྲ་བོ་བྱུང་ཤག་ད་དེ་མ་ཡིན་པ་དེ་རིང་གི་བརྗོད་གཞི་འདི་གི་ལྟེ་བ་དེ་ཨ་ནི་ཨ་རི་གི་ལུས་བརྙན་འཁྲབ་མཁན་བུ་མོ་སི་ཊོར་མི་ཌེ་ནི་ཟེར་བ་དང་གཅིག་ཊྲམ་ཕ་བར་ལ་འབྲེལ་བ་བྱུང་ཡོད་རེད་ཟེར་དེའི་གནས་ཚུལ་དེ་དང་པོ་རག་མཁན་དེ་ཨ་ནི་མི་འདི་ཆགས་ཀྱི་འདུག་ཌེ་བིད་ཕེ་ཀར་ཟེར། ད་དེ་མ་ཚད་ཨ་ནི་ཁོ་རང་དང་གཅིག་ཊྲམ་ཕ་གི་ཁྲིམས་རྩོད་པ་ཟུར་པ་མའི་ཀལ་ཀོ་ཧེན་གཉིས་བར་སྐད་ཆ་བཤད་ནས་ཨ་ནི་སི་ཊོར་མི་ཌེ་ནི་ཟེར་བ་དེ་གི་གནས་ཚུལ་དེ་2016་ལོ་ལ་འཛམ་གླིང་ལ་ཁྱབ་བསྒྲགས་མི་འགྲོ་བའི་ཆེད་དུ་ཁོ་གཉིས་ཀྱིས་གྲོས་བསྡུར་བྱས་ནས་མོ་རང་གི་གནས་ཚུལ་དེ་ཉོ། ཨ་ནི་ཌོ་ལར་ཁྲི་13་སྤྲད་ཡིན་ཟེར། ཆ་ཚང་ད་ཁོ་གིས་ཧ་གོ་གི་ཡོད་ལབ་ནས་བཤད་ཀྱི་ཡོད་རེད། བྱས་ཙང་ཁོ་དེ་རིང་ཌོ་ནལ་ཊྲམ་ཕ་ལ་ཁྲིམས་གཏུག་བྱེད་མཁན་ཨ་རི་མན་ཧ་ཊན་གྱི་ཨ་ནི་ཌི་སི་ཊིག་ཨེ་ཊོར་ནི་ཁོ་རང་ཚོ་གི་ཕྱོགས་གཏོགས་ལ་ལངས་ནས་ཨ་ནི་དཔང་མི་ལ་དེ་རིང་ལངས་ཀྱི་ཡོད་རེད། དེ་མ་ཚད་ཁ་སང་སྔོན་མ་ལ་ཁོ་དམ་འབུལ་དང་ཆ་ཚང་ཞིག་ད་དེ་རིང་ཁྲིམས་ར་ནང་ལ་བཤད་པ་དེ་ཆ་ཚང་བདེན་པ་བདེན་ཐོབ་ཡིན་ལབ་ནས་དམ་བཅའ་ཕུལ་སོང་ཡོད་མ་ཚད། ཉིན་གཉིས་ཀྱི་རིང་ལ་ཁོ་ཨ་ནི་ཌོ་ནལ་ཊྲམ་ཕ་ལ་ཕྱོགས་གཏོགས་ད་ཁ་གཏད་ལ་ལངས་ནས་དཔང་མི་ལ་ལངས་ཚར་བ་རེད། ད་མི་འདི་གི་སྐད་ཆ་གཙོ་བོ་ག་རེ་བཤད་འདུག་ཟེར་བ་ཡིན་ན། ད་ཌེ་བིད་ཕེ་ཀར་གྱིས་བཤད་པ་ལྟ་བ་ཡིན་ན། 2016་ལོ་ལ་ཊྲམ་ཕ་སྲིད་འཛིན་མ་ལངས་ཀྱི་གོང་ལ་ཁོ་གཉིས་ཐུག་ཨ་ནི་སྐད་ཆ་བཤད་པའི་ནང་ལ་མ་འོངས་པ་ལ་ཁོ་རང་སྲིད་འཛིན་ལངས་བཞིན་པའི་སྐབས་སུ་ད་འོས་ཤོག་གི་འོས་གྲངས་མང་རུ་འགྲོ་ཡ་ལ་ཅིག་ཁྱབ་བསྒྲགས་དང་ཅིག་དེ་འདྲ་བྱེད་བཞིན་པའི་སྐབས་སུ་གནས་ཚུལ་མི་བཟང་བ་འདུག་པ་ཡིན་ན་ཁོ་ལ་འགན་སྤྲད་ནས་དེ་གི་གནས་ཚུལ་ཚོ་མེད་པ་རྩ་མེད་བཟོ་ཡ་དེ་འདྲའི་འགན་སྤྲད་སོང་ལབ། དེས་མ་ཚད་ཨ་ནི་དེ་དུས་ཙམ་པ་ཁོ་རང་གི་ཁ་གཏད་ཧི་ལ་རི་ཁི་ལིན་ཊོན་གྱི་སྐོར་ལ་ཡང་ཅིག་གནས་ཚུལ་དཀྲོག་གཏམ་དེ་འདྲ་ཡང་ཅིག་ཁྱབ་བསྒྲགས་བྱེད་ཡ་གི་ཡང་སྐད་ཆ་དེ་འདྲ་བཤད་འདུག་གང་ལྟར་ཀྱང་ད་ཁོ་དེ་རིང་གི་ཁྲིམས་ར་འདིའི་ནང་ལ་ཨ་ནི་དཔང་མི་ལ་ལངས་ནས་ཊྲམ་ཕ་གི་ཕྱོགས་གཏོགས་ལ་ལངས་མཁན་མི་དང་པོ་དེ་ཆགས་ཀྱི་ཡོད་རེད། ད་སང་ཉིན་གནངས་ཉིན་འདི་གི་ཁྲིམས་བཤེར་དེ་མུ་མཐུད་ནས་འགྲོ་དུས་ཙམ་པ་ལ་དཔང་མི་གཞན་པ་སུ་སུ་ཡོང་གི་ཡོད་རེད་ཟེར་བ་ན། ཊྲམ་ཕ་ཁོ་རང་གི་ཁྲིམས་རྩོད་པ་ཟུར་པ་མའི་ཀལ་ཀོ་ཧེན་ཟེར་བ་དང་གཅིག་དེ་ནི་ཁོ་དང་མཉམ་དུ་ཕོ་མོ་གི་ལུས་འབྲེལ་བྱུང་ཡོད་ཟེར་མཁན་གྱི་ལུས་བརྙན་འཁྲབ་མཁན་གྱི་བུ་མོ་སི་ཊོར་མི་ཌེ་ནི་ཡལ་ཟེར་བ་དང་གཉིས། དེ་མ་ཚད་ད་ལྟ་པི་ལེ་བོ་ཡི་མོ་ཌེལ་བྱེད་མཁན་གྱི་བུ་མོ་ཨ་ནི་ཁེ་རེན་མེག་ཌུ་གལ་ཟེར་བ། ད་མི་འདི་གསུམ་ད་དུང་ཡོང་གི་ཡོད་པ་ཕལ་ཆེར་ད་ཚང་མས་ཚོད་དཔག་བྱེད་ཀྱི་ཡོད་རེད། དེ་ནས་ད་ཊྲམ་ཕ་ཁོ་རང་གི་ཕྱོགས་གཏོགས་ལ་སང་ཉིན་ཨ་ནི་ཡིན་གཅིག་མིན་གཉིས་དཔང་མི་མི་གཅིག་དགོས་ཡོད་ལབ་གོ། ད་དེ་ཊྲམ་ཕ་ཁོ་རང་ལངས་ན་འགྲིག་གི་རེད། མ་ལངས་ན་འགྲིག་གི་རེད། ཡང་མིན་ན་དེ་མ་ཡིན་པའི་གི་མི་གཞན་པ་ཅིག་དགོས་ཡོད་ལབ་གོ། ད་ད་ལྟའི་གི་ཆ་ལ་ཊྲམ་ཕ་ཁོ་རང་ཚོ་གི་ཕྱོགས་གཏོགས་ལ་དཔང་མི་འདི་འདྲ་ཅིག་ཡོད། ཨ་ནི་ང་ཚོ་ལ་དཔང་རྟགས་འདི་འདྲ་ཅིག་ཡོད་ལབ་དམིགས་བསལ་གྱི་གོ་ཡ་མི་འདུག་ད་འདི་གི་གནས་ཚུལ་དེ་ཚོ་ག་རེ་ག་རེ་ཡིན་མིན་དེ་མ་འོངས་པ་ལ་ག་ལེ་ཅིག་ནས་ཧ་གོ་ཡོང་གི་རེད། བྱས་ཙང་ང་ཚོ་ལེ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།